སྐུ་ཁམས་བཟང་། ཆོས་དབྱངས་པར་ལས་ཁང་གི་ཕོ་ཊོ་ཤོབ་ཀྱི་སློབ་ཚན་གསུམ་པ་དེ་ལ་གཟིགས་པར་དགའ་བསུ་ཞུ། གལ་སྲིད་སློབ་ཚན་གོང་མ་གཉིས་དེ་གཟིགས་མེད་པ་ཡིན་ན་ཨ་ནི་ཡུ་ཊུབ་དང་ད་ག་ནང་བཞིན་གྱི་ངོ་དེབ་ལ་སོགས་པ་དེ་ག་ལ་ཕེབས་ནས་ཆོས་དབྱངས་པར་ལས་ཁང་བཙལ་བ་ཡིན་ན་ད་ངས་ད་ལྟ་ཁྲིད་ཀྱི་འཇུག་སློབ་ཚན་གོང་མ་གཉིས་ད་ག་རང་གཟིགས་ཐུབ་ཀྱི་རེད། འདི་གར་འགྲོ་དེ་གཟིགས་རོགས་གནང་། གལ་སྲིད་དེ་གཟིགས་ཚར་བ་ཡིན་ན་དེ་ནས་ད་ང་ཚོ་སློབ་ཚན་གསུམ་པ་དེ་མ་དེ་ནས་མུ་མཐུད་ནས་འགྲོ་ཡ་ཡིན། སྤྱིར་བཏང་ནས་ད་སློབ་ཚན་གོང་མ་དེ་ནང་ལ་ངེད་ཀྱིས་དེ་ནས་དེ་ལ་ཚོན་གྱི་སྐོར་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་མུབ་ཊུལ་བྱས། ད་ག་ནང་བཞིན་གྱི་སི་ལེག་ཤན་ཊུལ་ནང་ནས་སི་ལེག་ཤན་ཊུལ་གང་མ་དེ་ཚང་མ་ཨ་ནི་ངོ་སྤྲོད་ཞུས་ཚར་རེད། ད་དེ་རིང་གི་ངས་དེ་ནང་ངོ་སྤྲོད་ཞུ་ཡ་གི་སྤྱིར་བཏང་ནས་དེ་ལ་ཨ་ནི་སི་ལེག་ཤན་ཊུལ་གཅིག་དང་དེ་གསུམ་དེ་བྱས། ད་ག་ནང་བཞིན་འོག་དེ་གཉིས་དང་དེ་ཚོ་རེ་རེད། སྤྱིར་བཏང་ནས་ངས་དང་པོ་ཆ་གི་བྱས་པ་ཡིན་ན་ད་ལག་ཆ་རེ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 ་གྱིས་མ་ངོ་སྤྲོད་བྱེད་དགོས་བསམ་སོང་། དེ་ཡིན་ན་ཡང་དེ་ནང་ན་ལག་ཆ་རིགས་གཅིག་ང་ཚོ་ནང་རྒྱུན་ལྡན་བེད་སྤྱོད་བྱེད་ར་མ་བཏང་རྒྱུ་དེ་རིགས་གཅིག་ཡོད་རེད། དེ་རིགས་ཡོད་དུས་ད་དེ་ཚོའི་ངོ་སྤྲོད་ཞུ་བསྡད་པ་ཡིན་ན་གཅིག་ནས་དུས་ཚོད་འཕྲོ་བརླག་འདྲ་བོ་ཞིག་རེད་ཤག་བྱས་ཙང་དེ་གའི་ད་ངོ་སྤྲོད་རོབ་ཙམ་རོབ་ཙམ་འདྲ་བོ་ཞིག་མ་གཏོགས་དམིགས་བསལ་ཞིབ་པོ་ཞིག་མི་དགོས་ཡ་བྱས། ད་དཔེར་ན་ད་ལྟ་དེ་སྒང་ལ་ཡོང་པ་ཡིན་ན། ཁ་སང་ང་ཚོ་གི་ད་ལྟ་རའིཊ་ཊི་ཨེང་གལ་ཊུལ་ལབ་ཡ་དེ་གང་དེ་ད་ལྟ་གྲུ་བཞི་བྱས་པ་དང་ང་ཚར་ནས་ལབ་ཚར་རེད། ཡིན་ན་ཡང་ད་ལྟ་འོག་མ་དེ་ཚོ་ལྷག་བསྡད་ཡོད་རེད། ཡིན་ན་ཡང་འོག་མ་དེ་ཚོ་ད་ཁོ་རང་གི་ལས་ཀ་བྱེད་སྟངས་གཅིག་པ་རེད། ད་སོ་དང་དབྱིབས་མ་འདྲ་བ་ཙམ་མ་གཏོགས་དེ་ལས་ཀ་བྱེད་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ད་དེ་གལ་སྲིད་ཧ་གོ་གི་ཡོད་པ་ན་ཉིན་གོང་མ་དེ་ལྟ་བ་ཡིན་ན་ཡོད་རེད། དེ་རྗེས་དེ་ནས་ད་ལྟ་འོག་དེ་ལ་ཡོང་པ་ཡིན་ན། ད་དེ་ཚོ་རིགས་དེ་ན་ང་ཚོ་ད་ལྟ་ཅིག་གདམ་ག་ཡོང་བསྡད་ཡོད། གདམ་ག་ཡོང་བསྡད་དེ་ག་འདྲ་ཡོང་དགོས་རེད། དེ་ཁོ་རང་དེ་ག་ལ་ཅིག་ནས་ཨ་ནི་ཙིག་ཙིག་ད་ལྟ་ཙིག་ཙིག་ཟེར་ན་མི་འདུག་མའུ་སི་ད་ལྟ་ཨ་ནི་གཡས་ཕྱོགས་དང་ནས་གཡས་ཕྱོགས་དེ་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་གི་གདམ་ག་དེ་ཚང་མ་མར་ཤར་ཡོང་དགོས་རེད། དེ་རྗེས་ད་གདམ་ག་དེ་ནང་དང་པོ་དེ་ལ་ལ་སོ་ཊུལ་ལབ་ཡ་བྱས། ད་ག་ནང་བཞིན་གྱི་ཨ་ནི་པོ་ལི་གོན་ལ་སོ་ཊུལ་ལབ་ཡ་བྱས། ད་ག་ནང་བཞིན་མེག་ནེ་ཊིག་ལ་སོ་ཊུལ་ལབ་ཡ་བྱས་རེད། ད་སྤྱིར་བཏང་ཁོ་ཚོ་ནམ་རྒྱུན་བེད་སྤྱོད་བྱེད་ར་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་ནང་ཕོ་ཊོ་ཤོབ་དེ་ཡག་གི་འདུག་བྱས་ཙང་ད་དེ་ངས་ངོ་སྤྲོད་རོབ་ཙམ་བྱས་པ་ཡིན་ན་དང་པོ་ལ་སོ་ཊུལ་ལབ་ཡ་འདྲ་པོ་ཞིག་ཡིན་པ་ཡིན་ན། ད་ཅིག་སོ་སོ་གི་རང་དབང་གི་ཐོག་ནས་ད་ག་འདྲས་གདམ་དགོས་ཡོད་ན་དེ་གདམ་ཡག་ད་ལྟའི་ཆ་རྐྱེན་སྤྲད་དགོས་རེད། བྱས་དེ་ལ་ནི་ལ་སོ་ཊུལ་ལབ་ཡ་དེ་རེད། ད་དེ་པར་དང་ག་རེ་ཡིན་ན་གཅིག་པ་གཅིག་རྐྱང་རེད། སོ་སོ་ད་ལག་པ་ཟབ་པོ་ཡོད་ན་འདུག་སེ་ཅིག་གདམ་ཡ་ཅོ་ར། སོ་སོ་འདོད་པ་ཡིད་བཟུང་འདུག་སེ་ཅིག་གདམ་ཡ་ཅོ་ར། འོ་དེ་གདམ་བྱས་དེ་རེད། དེ་རྗེས། ད་དེ་ནི་གཉིས་པ་དེ་ལ་མར་ཡོང་པ་ཡིན་ན་ཨ་ནི་པོ་ལི་གོན་ལ་སོ་ཊུལ་ལབ་ཡ་དེ། པོ་ལི་གོན་ལ་སོ་ཊུལ་ལབ་ཡ་དེ་ད་གང་དེ་ཡིན་པ་ཡིན་ན་སོ་སོ་འདོད་པ་ཡིད་བཟུང་འགྲོ་ཡ་དེ། ཡིན་ན་པོ་ལི་གོན་ལ་སོ་ཊུལ་ལབ་ཡ་འདོད་པ་ཡིད་བཟུང་འགྲོ་ཡ་མ་རེད། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་འདུག་སེ་འགྲོ་ཡ་རེད་དེ། ཁ་ཐུག་ཁ་ཐུག་མ་གཏོགས་འགྲོ་ཡ་མ་རེད། ད་ཁ་ཐུག་ཁ་ཐུག་རེ་ཡོད་རྒྱུ་དེ་འདྲའི་ད་གལ་སྲིད་གདམ་དགོས་ཡ་དེ་འདྲ་ཡོད་པ་ཡིན་ན། སི་ལེག་ཤན་ལབ་ཡ་དེ་ག་རེ་ལབ། ང་ཚོ་ནམ་རྒྱུན་གདམ་བསྡད་ཡ་ཅོ་ར། ཚུར་གདམ་ནས་ད་ཚུར་སྟོན་དགོས་ཡོད་ན་རེད། ད་དེ་ནས་དེ་ཕར་སེལ་དགོས་ཡོད་ན་ཚང་མ་དེ་ག་རེ་བྱེད་དགོས་ན་སི་ལེག་ཤན་ལབ་ཡ་དེ་བྱེད་དགོས་ཡོད་རེད། བྱས་ཙང་དེ་ཡིན་དུས་སི་ལེག་ཤན་ལབ་ཡ་དེ་རེད། ད་དེ་འདྲ་ཡིན་དུས་ཁོ་ཚོ་འདུག་སེ་བྱས་ཁ་ཐུག་རིགས་ཅིག་ཡོད་པ་ཡིན་ན་དེ་ཁོ་བྱེད་ཐུབ་ཀྱི་རེད། དེ་ནས་དེ་ད་ཁོ་གཉིས་ཚུར་ཐུག་དགོས་ཡོད་པ་ཡིན་ན་དེ་མགོ་དེ་ཚུར་སླེབས་པ་ཡིན་ན་ནི་ད་ལྟ་ཁོ་རང་འོག་དེ་ལ་ལྟ་བ་ཡིན་ན་ཏོག་ཙམ་སྒོར་སྒོར་འདྲ་པོ་ཆགས་བསྡད་ཀྱི། དེ་ཆགས་འོང་དུས་བྱས་ན་ཨ་འདི་ཁོ་རང་ཏོག་ཙམ་ཁྲ་ཁྲ་པ་ར་འདྲ་པོ་ཆགས་བསྡད་ཀྱི་འདུག་དེ་ཆགས་དུས་ད་ག་རང་ཁོ་སི་ལེག་ཤན་ཆགས་ཚར་བ་འདྲ་པོ་ཞིག་རེད། ད་དེ་འདྲ་པོ་དཔེར་ན་བེད་སྤྱོད་འདྲ་པོ་ཞིག་བཏང་སྟངས་འདྲ་པོ་ཞིག་གལ་སྲིད་རོབ་ཞིག་བལྟས་པ་ཡིན་ན་དེ་འདྲ་པོ་ཞིག་ད་འདི་ལ་ཨ་ནི་མཐོ་ཚད་གང་ཅི་འདྲ་པོ་ཞིག་འདུག་དེ་འདྲ་འདྲ་པོ་དེ་འདྲ་ད་ཚུར་པར་ཁོ་རང་ནང་ཚུར་སྟོན་དགོས་ཡོད་ན་དེ་ཚོ་བེད་སྤྱོད་བཏང་ཐུབ་ཀྱི་རེད། ད་ངས་དེ་ལ་ཕར་མགྱོགས་པོ་མགྱོགས་པོ་བྱས་ཡིན། དེ་འདྲ་ཡིན་དུས་གཙང་མ་དེ་ཡག་པོ་ཡོང་དགོས་མ་རེད། ད་ངས་མིག་དཔེ་སྟོན་ཡ་ཙམ་ཡིན། འདུག་སེ་བྱས་ར། ད་དེ་ནི་འདུག་སེ་བྱས་ཁ་ཐུག་གང་དེ་ལ་ཡར་འགྲོ། ད་དེ་ག་རེ་ཟུར་ཟུར་ཟུར་དེ་གང་ཡིན་པ་དེ་ལ་འདུག་སེ་ནས་ཚུར་ནས་བྱས་འགྲོ་བྱས་ན་ཁོ་རང་འདུག་སེ་མར་འགྲོ་བྱེད་ཀྱི་རེད་དེ། དེ་ག་ལ་ཡོང་བྱས་དེ་ག་ལ་ཡོང་བྱས་དེ། འདུག་སེ་འདུག་འདུག་སེ་འདུག་ན་དེ་ན་ཁོ་ཟུར་དུ་ཁྲ་ཁྲ་པར་ཆགས་སོང་། ཆགས་ཚར་དུས་ཨ་ནི་དེ་ན་མཛུབ་གནོན་ཟེར་ན་མི་འདུག་ཀི་བོར་ཌི་སྒང་ནས་ཀོན་ཊོལ་ཇེ་ནས་བྱས་པ་ཡིན་ན། ཀོན་ཊོལ་ཇེ་རེད། ད་ཀོན་ཊོལ་ཇེ་ནས་བྱས་པ་ཡིན་ན། དེ་ནི་ཁོ་ག་ཞིག་ད་དེ་ད་པར་བཤུས་ཟེར་ན་མི་འདུག་ཀོ་པི་གང་ལས་དེ་ད་དེ་དེ་ལས་དེ་ད་འདུག་སེ་བྱས་ད་དེ་འདྲའི་རིགས་དེ་འདྲའི་ད་པར་ཚུར་སྟོན་ཡ་དང་ཕར་སེལ་ཡ་ག་རེ་བྱེད་དགོས་ཡོད་པ་ཡིན་ན་དེ་ཨ་ནི་པོ་ལི་གོན་ལ་སོ་ཊུལ་ལབ་ཡ་དེ་ཨ་ནི་བྱེད་དགོས་ཡོད་རེད། ད་དེ་མར་སེལ་ཡ་དེ་ཁ་སང་ངས་ལབ་ནས་གི་ཅིག་འདུག་སེ་བྱས་དེ་དེ་ག་ལ་གི་དེ་མར་སེལ་བྱས་དེ་རོ། དེ་རྗེས་ད་དེ་ནི་འོ་དེ་ལ་ནི་མེག་ནེ་ཊིག་ལ་ནི་ལ་སོ་ཊུལ་ལབ་ཡ་ཅིག་འདུག་དེ་ག་མེག་ནེ་ཊིག་ལབ་དེ་ང་ཚོ་ད་དེ་རྡོ་ཁ་ལམ་ཟེར་ན་མི་འདུག་རྐྱང་རྐྱང་ལབ་ཡ་དེ་རོ། དེ་ཡིན་དུས་དེ་གི་ལས་ཀ་བྱེད་སྟངས་འདྲ་པོ་བྱེད་ཡོད་རེད། དཔེར་ན་གལ་སྲིད་ང་ཚོ་དེ་ནང་ལ་དེ་ནང་ལ་ང་ཚོ་དེ་ནང་ལ་ད་ཚ་ལུ་མ་དེ་འདྲ་པོ་ཅིག་བཏབ་པ་ཡིན་ན། ད་ཁོ་འདུག་སེ་བྱས་དེ་ག་ལ་ཅིག་ནི་འདུག་སེ་ཕར་ག་ལེ་ག་ལེ་ག་ལེ་འདུག་སེ་ཕར་འཁྱེར་འགྲོ་བ་ཡིན་ན། ཁོ་རང་གི་ཚོན་ཁྲ་དེ་དང་ད་མི་གི་ཅིག་ཚུར་བརྗོད་ར་འོ་དེ་འདྲ་པོ་ཡིན་རྒྱུ་ཚང་མ་དེ་ག་ལེ་ག་ལེ་ཁོ་རང་བདམས་ཡོང་གི་རེད་དེ། སྤྱིར་བཏང་ཁོ་ལས་ཀ་ཨོ་སི་ལས་ཀྱི་རེད་དེ། ཡིན་ན་ཡང་ད་ནམ་རྒྱུན་དེ་ཚོ་མི་ཚོ་ད་བེད་སྤྱོད་བྱེད་ར་བཏང་གི་ཡོད་མ་རེད། ཙིག་ཙིག་གནས་ར་འདུག་སེ་ཕར་འཐེན་འགྲོ་མིན་ན་དེ། ནི་ཁོ་འདུག་བྱས་པ་ཡིན་ན། ད་ག་རང་དེ་སི་ལེག་ཤན་ཆགས་སོང་། ད་ག་ནང་བཞིན་ད་གི་ཅེས་ཀོན་ཊོལ་ཇེ་གནས་པ་ཡིན་ན། ཀོན་ཊོལ་ཇེ་གནས་པ་ཡིན་ན་དེ་ད་ག་རང་ཁོ་རང་གི་ཡང་དེ་གཅིག་ད་ག་རང་ཅིག་ཆགས་སོང་། དེ་རེད། ད་ཁོ་གཉིས་ལས་ཀ་བྱེད་བྱས་ཡོད་ར་དེ་འདྲ་འདྲ་པོ་ཞིག་རེད། ད་དེ་ནས་དེ་ཁོ་རང་འགྲོ་ཚར་བ་བྱས། ད་དེ་ནས་ང་ཚོ་འོག་དེ་ལ་མར་ཡོང་པ་ཡིན་ན་ཨ་ནི་ད་ལྟ་ Quick Selection Tool ལབ་ཡ་དང་ཨ་ནི་ Magic Wand Tool ལབ་ཡ་དང་དེ་གཉིས་དེ་རེད། ད་དང་པོ་ Quick Selection Tool ག་ཞིག་འགྲོ་པ་ཡིན་ན། གལ་སྲིད་དེ་ན་དེ་ལ་ང་ཚོ་ཤར་སྟངས་ཤིག་འདུག་ངས་དེ་ན་ཚུར་འཐེན་གྱི་ཡོད་རེད། དེ་སྒང་ལ་དུ་ཕར་དགའ་བྱས་ན་ད་ག་རང་ཁོ་རང་ཕར་བསྡད་འགྲོ་གི་རེད། ཚུར་འཐེན་བྱས་ན་ཁོ་རང་ད་ག་རང་ཚུར་སླེབས་ཡོང་དོ། ད་ག་ནང་བཞིན་དེ་གང་དེར་ཆུང་ཆུང་ཅིག་ད་དེ་གནས་བྱས་པ་ཡིན་ན་ཁོ་རང་དེ་དེ་འདྲས་ཆགས་ཀྱི་རེད། ད་སོ་སོ་ག་འདྲས་བཟོ་འདོད་ཡོད་ན་དེ་ད་ག་རང་བཟོ་དང་འགྲིག་གི་ཡོད་རེད། དེ་རྗེས། ད་ལྟ་འདི་སྒང་ལ་ཡོང་དེ་ནས། ད་ལྟ་འདི་ལྟ་བ་ཡིན་ན་ང་ཚོ་གོ་གོ་ཆེ་དཀྱིལ་མ་ལ་སྡོམ་ཐག་ཡིན་རྒྱུ་འདྲ་པོ་ཆེན་པོ་ཞིག་ཆགས་ཏེ་འདུག་ད་འདི་ཆེ་ཆུང་བཏང་ཡ་ཅིག་ཡོད་ར། ཆེ་ཆུང་བཏང་ཡ་དེ་ནི་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་པི་བྱས། ཨ་ནི་མཛུབ་གནོན་སྒང་ལ་པི་ཚུར་རྒྱུ་སོ་དེ་ལ་ཨ་ནི་བྷི་རེ་ཀེཊ་ལབ་ཡ་ཅིག་ཡ་ཁ་མ་ཁ་གཉིས་ཡོད་རེད། བྱས་ཙང་དེ་གཉིས་གནས་པ་ཡིན་ན་ད་ཆེ་ཆུང་འགྲོ་ཤེས་རེད། དེ་ད་ལྟ་ཚུར་རྒྱུ་གནས་པ་ཡིན་ན་ཆེ་འགྲོ་གི་འདུག་ཕར་རྒྱུ་གནས་པ་ཡིན་ན་དེ་ཚོ་མར་ཆུང་འགྲོ་ཤེས་རེད། དེ་རྗེས་ད་དེ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ད་དེ་ནས་ང་ཚོ་དཔེར་ན་དེ་ག་ལ་འདྲ་པོ་ཅིག་གནས་པ་ཡིན་ན་དེ། ཁོ་རང་གི་ད་ལྟ་ཚོན་ཁྲ་ཡི་རིགས་གཅིག་པ་ཡིན་རྒྱུ་ཅོ་ར་ཚང་མ་ཁོ་རང་དེ་ག་ཁྲག་ཟེར་ནས་བསྡམས་འགྲོ་གི་རེད། ཁོ་རང་ད་ག་རང་བསྡམས་འགྲོ་གི་རེད། ད་ག་ནང་བཞིན་གྱི་ཤིབ་ནི་ཕ་ཇོ་དེ་ག་གནས་པ་ཡིན་ན་དེ་ཕ་ཇོ་དེ་ད་ག་རང་ཆ་ལ་བསྡམས་འགྲོ་གི་འདུག་འདུག་བྱས་ད་དེ་ནས་འདུག་བྱས་ཚར་བ་ཡིན་ན་དེ་ནས་ང་ཚོ་ད་གིན་ནང་བཞིན་བྱས་ཀོན་ཊོལ་ཇེ་གནས་པ་ཡིན་ན་ཨ་ནི་ཁོ་རང་དེ་གི་ཡང་པར་ཤུ་རེད་ཟེར་ན་མི་འདུག་ཀོ་པི་འདྲ་བོ་ཞིག་གང་སླེབས་འདུག་དེ་འདུག་སླེབས་འདུག་དེ་བྱས་ད་ཁོ་དེ་གི་ད་བྱས་ཚང་མ་དེ་རེད། ད་གང་ལྟར་ཁོ་རང་དང་ཚོན་ཁྲ་ཡང་འདྲ་བོ་ཡིན་རྒྱུ་ཚང་མ་བརྗོད་ར་དེ་གི་ཚང་མ་ཆ་ལ་བསྡམས་འགྲོ་གི་རེད། ད་དཔེར་ན་དེ་ནས་ད་དེ་དེ་འདུག་བྱས་འདུག་བསྡམས། ད་ག་ནང་ཤིབ་ནས་དེ་འདུག་བསྡམས། དེ་ནས་ད་ལོ་མ་དེ་ཚོ་འདུག་བསྡམས་པ་ཡིན་ན་དེ་བསྡམས་ན་བསྡམས་ཐུབ་ཀྱི་རེད། དེ་འདུག་བྱས་ནས། ད་དེ་དེ་ག་སླེབས་འོང་དུས་ང་ཚོ་དེ། དེ་ག་སླེབས་འོང་དུས་ང་ཚོ་དེ་མར་ཆུང་རུ་བཏང་དགོས་རེད། ཆུང་རུ་མ་བཏང་པ་ཡིན་ན་ཡང་ཁོ་ཕྱི་ལོགས་འགྲོ་ཤག་རེད། བྱས་ད་མར་ཆུང་རུ་བཏང་། འདུག་བྱས་དེ། འདུག་བྱས་འདུག་བྱས་ནི་འདུག་བསྡམས་པ་ཡིན་ན་དེ་བསྡམས་ཐུབ་འགྲོ་གི་ད་དེ། འདུག་བྱས་ན་ཁོ་རང་ད་ཚོན་ཁྲ་འདྲ་པོ་ཡིན་རྒྱུ་ཅིག་རིགས་ཡོད་ར་ཚང་མ་འདུག་བྱས་བསྡམས་འགྲོ་གི་རེད་ཁོ་རང་གི། ད་འདུག་ག་ལེ་ག་ལེ་འདུག་བསྡམ་དགོས་ཀྱི་རེད། ད་དེ་གས་དེ་ངས་ད་ལྟ་གོང་ཞུས་པ་ནང་བཞིན་རེད། ད་སི་ལེག་ཤན་བྱས་དེ་ཚོ་ལ་དུས་ཚོད་ག་ཚོད་མང་བཏང་ཐུབ་ན་ད་ག་ཚོད་ཡག་པ་དང་ཅིག་སྤུས་དག་པ་དེ་ཚོ་ཡོང་གི་རེད་ཅེས་འདུག་བྱས། འདུག་བྱས་ད་ང་ཚོ་བསྡམས་ཚར་བ་ཡིན་ན་ད་ནས་ལེ་ཡར་དེ་དོ་དེ་ག་ལ་ཡོང་ཡང་རྒྱུ་ད་གིན་ནང་བཞིན་བྱས་ཀོན་ཊོལ་ཇེ་ནས་བལྟས་པ་ཡིན་ན་ད་ག་འདྲ་རེ་བྱུང་བལྟས་པ་ཡིན་ན། བལྟས་པ་ཡིན་ན་ད་ལྟ་གཞན་པ་ཚང་མ་ད་ཅིག་ཡག་པོ་རེ་བྱུང་འདུག་ཡིན་ན་ཡང་ད་དེ་པར་དོ་བལ་བལྟས་པ་ཡིན་ན་ཁོ་ཡང་དེ་ཆ་ལ་བསྡམས་རྒྱུ་དེ་ལྷག་དེ་འདུག་ད་དེ་ག་རེ་བྱེད་དགོས་ལབ་པ་ཡིན་ན་དཔེར་ན་ད་ཡང་ཅིག་ཀོན་ཊོལ་ཛེཌ་བྱེད་རོགས། དེ་ག་ལ་བལྟས་པ་ཡིན་ན། ད་ང་ཚོ་ག་རེ་བྱེད་ཐབས་ཤེས་ག་རེ་ལབ་པ་ཡིན་ན་ད་ལྟ་ང་ཚོ་གི་མཛུབ་གནོན་སྒང་ནས་ཨལ་ཊི་གནས་བྱས་པ་ཡིན་ན་ཁོ་རང་དཀྱིལ་མ་དེ་ལ་ལྟ་ད་དཀྱིལ་མ་ལྟ་འོང་དུས་ད་གིན་སྡོམ་ཐག་འདུག་ད་ལྟ་དེ་མར་འཐེན་ཐག་ཆགས་ཡོད་རེད། བྱས་ཙང་དེ་བྱས་ན་འགྲིག་གི་རེད། ད་ག་ནང་བཞིན་གང་དེ་ལ་བལྟས་པ་ཡིན་ན། སོ་ཇོ་སོ་རུ་དེ་ལ་ཨ་ནི་དེ་ལ་སྡོམ་ཐག་ཅིག་དང་དེ་ལ་འཐེན་ཐག་ཅིག་འདུག་དེ་ག་ལ་གནས་གནས་སྟངས་འགྲིག་གོ་དེ་ག་ལ་ཅིག་ནི་འདུག་སེ་བྱེད། ད་ག་རང་ཞིག་འདུག་སེ་བྱེད། འདུག་སེ་བྱེད། ཨ་ནི་ཕ་ཇོ་དེ་སླེབས་འོང་དུས་ཡང་དེ་ཆུང་རུ་མ་བཏང་ན་སོ་ཇོ་དེ་ཆག་ཆག་རུབ་ར་ཅིག་དང་དེ་ག་ལ་ནི་འདུག་སེ་བྱེད། ཆུང་རུ་བཏང་། དེ་ནི་དེ་ལ་དེ་ལྷག་དེ་འདུག་དེ་ག་ལ་འདུག་སེ་བྱེད། འདུག་སེ་ཚང་མ་ད་ལྟ་ཡག་པོ་བྱུང་འདུག་ད་དེ་ནས་དེ་ལ་བལྟས་པ་ཡིན་ན་ད་ལྟ་དེ་ལ་དེ་ལྷག་དེ་འདུག་དེ་ལྷག་མ་ཟད་དེ་ཆུང་ཆུང་རེད། ད་ཆུང་ཆུང་རེད་དེ་ད་ག་ནང་བཞིན་མར་ཆུང་རུ་ཁོ་རང་དེ་བརྗོད་ར་དེ་ཆུང་རུ་མ་བཏང་། འདུག་སེ་བྱས་དེ། འདུག་སེ་བྱས་ག་ལེ་ག་ལེ་བསྡམས་འགྲོ་ཡ་རེད་དེ། འདུག་སེ་བསྡམས། ད་འདུག་སེ་བསྡམས་ཚར་བ་ཡིན་ན་ད་ངས་ནང་བཞིན་བྱས་ག་འདྲ་ཡོང་ད་ན་ཀོན་ཊོལ་ཇེ་གནས་པ་ཡིན་ན་ད་ཁོ་རང་དེ་གི་པར་ཤུ་བརྗོད་ར་དེ་ཡར་ལེན་ཡོང་གི་ར། འདི་མ་བྱས་པ་ཡིན་ན་དེ། ད་ལྟ་འདི་ན་མུབ་ཊུལ་བྱས་དེ་ཡོད་ཁྱེར་ནས་འདུག་སེ་བལྟས་པ་ཡིན་ན་དེ། ད་ཁོ་རང་ཅིག་ཏག་ཏག་འདྲ་བོ་ཞིག་བསྡམས་ཡོད། ད་ཤི་ད་འདི་ཚོ་དེ་ད་ལྟ་ངས་བྱས་དེ་ཚང་མ་ཡག་པོ་ཆགས་དེ་ཅིག་ག་རེ་ལབ་པ་ཡིན་ན་ངས་ད་ལྟ་པར་ཁོ་རང་ཡིན་ན་པར་གཙང་མ་ད་ག་ནང་བཞིན་གྱི་ཟུར་ལས། ཚུར་ཟ་ལ་ཞེ་དྲག་མེད་རྒྱུ་དེ་འདྲའི་ཕར་ལེན་བྱེད་བྱེད་དེ་འདྲ་ཡོང་གི་རེད། ཡིན་ན་ཡང་ཚང་མ་ག་ལ་དེ་ཡག་པོ་ཡོང་གི་མ་རེད། བྱས་ཙང་ཡང་དེ་ལ་སུ་གལ་སྲིད་པར་དེ་ཡང་མགོ་རྙོག་ཚ་བོ་རེད་དེ་འདྲ་ཡོད་པ་ཡིན་ན་ཡང་དེ་གའི་ལས་པ་བའི་ཁོ་རང་ཡང་བེད་སྤྱོད་བཏང་ཡག་གི་ཊུལ་གཞན་པ་དེ་འདྲ་ཡོད་རེད། དེ་བྱས་ད་ག་ནང་བཞིན་གྱི་ད་དེ་ནས་གཉིས་པ་དེ་ནི་མེ་ཇིག་ཝོན་ལབ་ཡ་དེ་ཡོང་པ་ཡིན་ན། ད་དཔེར་ན་དེ་ག་ལ་དེ་ཚོད་ལྟ་འདྲ་བོ་བྱས་པ་ཡིན་ན་ང་ཚོ་ད་ལྟ་དེ་ག་ཕྱི་ནང་ཁོ་ལས་ཀ་དེ་ག་བྱས་ཡ་དེ་འདྲ་དེ་མ་རེད། དེ་ག་ལ་ཡོང་ད་ནི་གང་དེ་ལ་བལྟས་པ་ཡིན་ན་ད་ནི་ང་ཚོ་ཊོ་ལེ་རེན་སི་ལབ་ཡ་ཅིག་ད་ནི་ངས་དེ་99ཟེར་གི་འདུག་དང་པོ་དེ་30ཡིན་མིན་ཞིག་མ་གཏོགས་ཡོད་མ་རེད། ཨ་ནི་དེ་ད་ང་ཚོ་གི་དེ་དེ་གང་ལ་ད་བ་ཆེ་ཆུང་བཏང་བཏང་ཡ་དེ་འདྲ་དང་ད་ཡི་གེ་ཆེ་ཆུང་བཏང་ཡ་དེ་འདྲ་ད་རིགས་མང་པོ་ཅིག་རེད། དེ་ག་ཆེ་ཆུང་བཏང་གི་ཡོད་པ་ཡིན་ན་ཟུར་དེ་ལ་འདུག་སེ་འཁྱེར་བ་ཡིན་ན་ང་ཚོ་གི་ད་མགོ་དེ་ལ་བལྟས་པ་ཡིན་ན་མགོ་དེ་མདའ་རྩེ་བརྗོད་ར་མདའ་རྩེ་ཡར་ཁ་མར་ཁ་ལོག་བཞིན་འདྲ་བོ་ཅིག་ཤར་ཡོང་གི་རེད། དེ་ཤར་ཡོང་དུས་དེ་ག་ལ་འདུག་སེ་ནས་འདུག་སེ་མར་འཐེན་པ་ཡིན་ན་ཆུང་འགྲོ་ཤག་རེད། ཡར་བཏང་པ་ཡིན་ན་ད་ཁོ་རང་ད་ག་རང་ཆེ་རུ་འགྲོ་ཤག་རེད། དེ་ཆུང་ཆུང་ཡིན་ན་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་ཁོ་རང་ས་ཆ་ཉུང་ཉུང་མ་བདམས་གི་མ་རེད། དཔེར་ན་འདི་ཡིན་ན་ཨོ་སི་ཆེན་པོ་ར་ས་ཆ་ཨོ་སི་བདམས་དོ། དཔེར་ན་ང་ཚོ་དེ་12འདྲ་བོ་བཞག་པ་ཡིན་ན་དེ་ཉུང་ཉུང་ཉུང་མ་བདམས་གི་མི་འདུག་ད་དེ་དེ་ནས་ཡང་ག་ཚོད་ཆེར་བཏང་པ་ཡིན་ན་ཁོ་རང་ད་ག་ནང་བཞིན་གྱི་ བདམས་ཡ་ཡོད་ར། དེ་ད་ག་རང་བྱས་འགྲོ་གི་འདུག་ད་ག་ནང་བཞིན་གྱི་དེ་ནས་ང་ཚོ་གི་དེ་ནས་དེ་ནས་བལྟས་པ་ཡིན་ན་ཨ་ནི་ང་ཚོ་ཆོས་སུ་དེ་བལྟས་པ་ཡིན་ན་ང་ཚོ་དེ་ལ་ཨ་ནི་contingency ལབ་ཡ་ཡོད་རེད། དེ་ད་ལྟ་འགྲིག་ཐག་བཅད་ཀྱི་འདུག་གལ་སྲིད་དེ་འགྲིག་ཐག་མེད་པ་ཡིན་ན་ཨ་ནི་དེ་ག་ལ་ཅིག་གནས་པ་ཡིན་ན། ད་ཁོ་རང་འདི་གི་ནང་ལོགས་ཀྱི་པར་དེ་ནང་ལོགས་ནང་ལ་ཡོད་པའི་ད་ཁོ་རང་ཚོན་འདྲ་བོ་རིགས་ཡོད་ར་ཚང་མ་ནི་བདམས་འགྲོ་གི་རེད། དེ་མ་གཏོགས་ཡང་གཞན་པ་དེ་ད་གིན་དེ་གལ་སྲིད་འགྲིག་ཐག་ཡོད་པ་ཡིན་ན་ཁོ་རང་གི་མཚམས་མཚམས་འདྲ་བོ་ཞིག་བྱས་ནས་མ་གཏོགས་ཡང་ཚང་མ་བདམས་གི་མི་འདུག་ཇི་ལྟར་ཁོ་རང་དེ་ཚ་ལུ་མ་དེ་གཅིག་པོ་ཞིག་མ་གཏོགས་དེ་བདམས་མི་འདུག་དེ་རྗེས་དེ་སྒང་ལ་དུས་སུ་འགྲོ་བའི་དུས་སུ་དེ་མ་གཏོགས་གཞན་པ་བདམས་གི་མི་འདུག་དེ་སྒང་ལ་འགྲོ། གལ་སྲིད་ད་དེ་སྒང་ལ་ད་ལྟ་གལ་སྲིད་ཕ་ཆོས་ཚ་ལུ་མ་བདམས་གི་ཡོད་པ་ཡིན་ན་ད་གིན་ལ་ན་གི་རེད། ཤིབ་ནས་ཕ་ཆོས་ཚ་ལུ་མ་དེ་ག་ནས་ཤེས་པ་ཡིན་ན་དུས་སུ་བདམས་འགྲོ་གི་ར། ད་དེ་ནས་གལ་སྲིད་ཡང་དེ་ཚོ་ནང་ལ་བལྟས་པ་ཡིན་ན་ང་ཚོ་གི་ད་ལྟ་དེ་ཚོ་མ་བདམས་རྒྱུ་རིགས་མང་པོ་ཞིག་ད་དེ་གས་བཏང་པ་ཡིན་ན་ད་ང་ཚོ་གི་ད་ལྟ་ཨ་ནི་Quick Selection Tool བེད་སྤྱོད་བཏང་གི་འགྲིག་གི་རེད། ད་དེ་selection རིགས་དེ་ཚོ་བརྗོད་ར་དེ་ཚོ་ཁོ་རང་ཚོ་གི་ད་གང་དེ་ལ་ང་ཚོ་རྒྱབ་པ་རྒྱབ་མ་རྒྱབ་པ་བྱེད་དགོས་རེད། དེ་གང་ཚུལ་གལ་སྲིད་ཚུར་བདམས་དགོས་ཡོད་པ་ཡིན་ན་ཨ་ནི་སྡོམ་རྟགས་གཅིག་ཕར་སེལ་དགོས་ཡོད་པ་ཡིན་ན་འཐེན་རྟགས་བྱེད་དགོས་རེད། དེ་མ་ནོར་བ་བྱེད་དགོས་མ་གཏོགས་ཡང་སེལ་བྱེད་ཀྱི་རེད། དེ་རྗེས་ད་selection དེ་ཚོ་ང་ཚོ་གི་ཡར་མར་མང་པོ་ཆ་ལས་བེད་སྤྱོད་བཏང་ནས་ད་ཡག་པོ་དེ་འདྲ་བདམས་པ་ཡོད་རེད། དཔེར་ན་ད་འདི་དེ་ཕྱིར་བཏང་། དེ་ནས་དེ་ག་ནང་མ་བདམས་རྒྱུ་རེད། དེ་འདུག་སེ་བྱས་པ་ཡིན་ན་དེ་ད་ག་རང་བདམས་འགྲོ་གི་རེད། ད་ག་ནང་བཞིན་གྱི་ཏོག་ཙམ་མ་བདམས་རྒྱུ་དེ་འདྲ་འདུག་དེ་འདུག་སེ་བྱས་པ་ཡིན་ན། ད་གིན་མ་བདམས་རྒྱུ་ཚང་མ་བདམས་འགྲོ་གི་རེད། དེ་ནས་ད་ག་ནང་བཞིན་གྱི་Control J བྱས་པ་ཡིན་ན་ད་ག་རང་དེ་ཡོང་གི་རེད་དེ། ད་དེ་ནས་ད་ག་ནང་བཞིན་ཁོ་གི་ད་ལྟ་བེད་སྤྱོད་གཞན་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། དཔེར་ན་ད་ང་ཚོ་གི་ནམ་མཁའ་འདྲ་བོ་དེ་འདྲ་སླེབས་པ་ཡིན་ན། དེ་སྒང་ལ་འགྲོ་ནས་ད་ང་ཚོ་Quick Selection Tool གིས་བདམས་པ་ཡིན་ན་དེ། ཁོ་ཅིག་དེ་འདྲའི་འདྲ་བོ་ཞིག་མ་ཏག་ཏག་ཡོང་གི་མ་རེད། ཡིན་ན་ཡང་དེ་ག་ལ་ག་རེ་བེད་སྤྱོད་བཏང་དགོས་རེད། དེ་ང་ཚོ་གི་ཨ་ནི་Magic Wand Tool ལ་བེད་སྤྱོད་བཏང་དགོས་རེད། དེ་ག་ལ་འདུག་སེ་འགྲོ་དེ། གཅིག་གནས་པ་ཡིན་ན་ད་ཁོ་རང་དང་ཚོན་ཁྲ་འདྲ་བོ་ཡིན་རྒྱུ་རིགས་ཚང་མ་སྦྱོར་ཚང་མ་དེ་ཆ་ལ་བདམས་བཞག་རེད། ད་Quick Selection ལབ་ཡ་དེ་མ་ཡིན་ན་ཁྲིལ་ཁྲིལ་ཁྲིལ་མ་གཏོགས་དེ་ནས་ཕ་གི་བར་མཚམས་ཡོད་པའི་འདང་མི་འདུག་བྱས་ན་དེ་ཁྱད་པར་འགྲོ་གི་རེད། དེ་ག་ལ་འདུག་སེ་གཅིག་བལྟས་པ་ཡིན་ན། ག་འདྲའི་འདྲ་ཞིག་བདམས་ཞིག་བལྟས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་བདམས་བཞག་གི་འདུག་དེ་བྱས། ད་ག་ནང་བཞིན་གྱི་དེ་ད་ལྟ། ཨ་ནི་Magic Tool དེ་བེད་སྤྱོད་བཏང་པ་ཡིན་ན་དེ་ཚོ་ག་ལ་བཏང་པ་ཡིན་ན་འགྲིག་གི་རེད་དེ། ད་ལྟ་པར་དེ་འདྲ་བོ་ཞིག་མ་ཡིན་ན་ཁོ་རང་ཚོ་ཚང་མ་གསལ་པོ་ཞིག་རེད་ད། ནམ་མཁའ་སྔོ་ལྡིང་ལྡིང་ཅིག་དེ་ནས་སྤྲིན་པ་བཟོ་འདྲ་ཅིག་ད་ལྟ་དཀར་པོ་ཅིག་ཁོ་རང་དཔེ་ལོགས་ཀ་ལོགས་ཀ་རེད། དེ་ཚོ་ཡིན་ན་དཔེ་སྟབས་བདེ་པོ་ཆགས་རེད། དཔེར་ན་ད་གནམ་འདྲ་བོ་ཅིག་ལྟ་བུ་བྱས་པ་ཡིན་ན་དེ་ག་ཅིག་གནས་པ་ཡིན་ན་དེ་ཚང་མ་ད་ག་རང་select ཆགས་སོང་། ད་ནི་ང་ཚོ་དེ་ལས་ཡག་པོ་བལྟས་པ་ཡིན་ན་ཟུར་དེ་བལྟས་པ་ཡིན་ན་ཏོག་ཙམ་མང་པོ་ཆེར་མང་པོ་ཞིག་མ་སླེབས་དེ་ད་དེ་ག་རེ་ཞིག་སླེབས་དེ་རེད། ང་ཚོ་དེ་ཏོག་ཙམ་ཆེར་བཏང་བྱས་རེད། དེ་ཅིག་སླེབས་དེ་རེད། བྱས་ན་དེ་ཏོག་ཙམ་མར་ཉུང་རུ་བཏང་། ཁོ་ཕྱི་ནང་ནས་ཚོན་གཙང་མ་རེད་ད། བྱས་ན་ཆེན་པོ་དེར་དགོས་མ་རེད་དེ། ཉུང་ཟེར་ན་ཉུང་འགྲོ་སོང་། ད་ལྟ་དེ་ནམ་ད་བྱས་ན་ཏོག་ཙམ་མར་ཉུང་རུ་བཏང་། འདི་ག་གནས་པ་ཡིན་ན་དེ། ད་ཁོ་རང་ད་ག་རང་སླེབས་འོང་ད། དུས་སླེབས་ཚར་ར། དུས་སླེབས་ཚར་བ་ཡིན་ན་དེ་ནས་ད་ཁ་སང་ང་ཚོ་ལ་ནི་གི་ཅིག་Control བྱས། དགོངས་དག་Control མ་རེད་ད། ཙིག་ཙིག་གཡས་མ་ལ་ནི། དེ་ནས་Select Inverse ལབ་ཡ་ཅིག་དེ་ག་ཅིག་ནི། དེ་ག་གནས་ཚར་བ་ཡིན་ན་དེ་ནས་དེ་ལ་Control J བྱས་བྱས་པ་ཡིན་ན། དེ་མ་གཏོགས་ད་གཞན་པ་ཚང་མ། གཞན་པ་ཚང་མ་སྐྱེས་ཚར་འདུག་དེ་སྐྱེས་ཚར་དུས་ད་ང་ཚོ་གལ་སྲིད་དེ་ལ་ཡང་ནམ་མཁའ་འདྲ་བོ་རྒྱས་པ་རྒྱས་དགོས་ཡོད་པ་ན་རྒྱས་པ་རྒྱས་སྟངས་དཔེ་བདེ་པོ་རེད། དེ་ག་ལ་འགྲོ་དེ་ན་དེ་པར་དེ་གལ་སྲིད་ང་ཚོ་གཞན་པ་ནས་ཕར་འཁྱེར་དགོས་ཡོད་པ་ན་ཟུར་དུ་སྒོ་རྒྱ་ཏན་ཏན་མེད་པ་བཟོ་དགོས་མ་ཡོང་མ་རེད། སྒོ་རྒྱ་དེ་མེད་པ་བྱས། ཨ་ནི་དེ་ག་ལ་ད་ལྟ་Move Tool ལ་ད་ཕ་གི་ཚུར་གི་བྱས་དེ་ར་དེ་ག་འགྲོ། དེ་ནས་ང་ཚོ་པར་དེ་ག་ཡོད་ན་དེ་ག་ལ་འགྲོ་ཡ་རེད། དེ་ག་རེད་ད། དེ་ག་ལ་ཅིག་འགྲོ། དེ་ག་འདུག་བཞག་ཨ་ནི་པར་ཁོ་རང་འདི་ལ་ང་ཚོ་འོག་ལ་མར་བཞག་དགོས་ཡོད་ར་མ་གཏོགས་ཡང་ཡོང་མ་ར། འོག་ག་ལ་བཞག་པ་ཡིན་ན་དེ། ད་སྤྱིར་བཏང་ལེན་པོ་རེད་ཡོང་མ་སྲིད། ཡིན་ན་ཡང་ཁོ་རང་རྒྱས་པ་རྒྱས་སྟངས་བྱོས་ར། དེ་ཚོ་བེད་སྤྱོད་བཏང་ནས་རྒྱས་པ་རྒྱས་སྟངས་འདྲ་པོ་བྱོས་ར། དེ་འདྲ་འདྲ་པོ་ཞིག་རེད། ད་ག་ནང་བཞིན་ང་ཚོ་ཡང་བསྐྱར་བེད་སྤྱོད་བཏང་ན་གཞན་པ་འདྲ་པོ་ཞིག་བལྟས་པ་ཡིན་ན། ད་ལྟ་ཨ་ནི་དེ་Magic Wand ལབ་ཡ་དེ་ག་འགྲོ་བ་ཡིན་ན། དེ་ནི་དེ་ག་འདུག་གཅིག་གནས་པ་ཡིན་ན། ད་ལྟ་ཁོ་གཅིག་ཆེན་པོ་ཡོད་པ་སོང་ཙང་ད་ལྟ་དེ་ད་ལྟ་བཟོ་ལྟ་ཡག་པོ་ཞིག་བདམས་འདུག་ཁོ་གི་དེ་ད་ང་རང་བདམས་འགྲོ་གི་འདུག་ད་ག་ནང་གི་ཅེ་ནི་གལ་སྲིད་དེ་གང་ལ་དཔེར་ན་ད་ལྟ་ང་ཚོ་དེ་ནང་གི་སྤྲིན་པ་འདྲ་བོ་ཞིག་དེ་ཚོ་བལྟས་པ་ཡིན་ན་སྤྲིན་པ་དེ་ད་ལྟ་བདམས་མི་འདུག་དེ་མ་བདམས་དུས་ཨ་ནི་ད་གིན་ལ་ནི་གི་ཅེ་ངས་དེ་ག་ལ་འགྲོ་གང་དེ་ཨ་ནི་Quick Selection Tool ག་འགྲོ་དེ་སྡོམ་ཐག་བཞག་དགོས་ལ་ཡིན་པ་དེ་བཞག་ད་ལྟ་ཁོ་ཆེན་པོ་ཞིག་རེད། ད་དེ་མར་ཆུང་རུ་བཏང་དུས་ཅེ་དེ་དུས་བདམས་པ་ཡིན་ན། ད་ག་ནང་བཞིན་Control J བཞིན་ཅིག་བལྟས་པ་ཡིན་ན་དེ། དགོངས་དག་Control J རེད་མི་འདུག་Control J ཞིག་ཅིག་བལྟས་པ་ཡིན་ན་དེ། ད་ལྟ་Control J ད་གིན་ང་ཚོ་གི་Inverse མ་བྱེད་དུས་དེ་འདྲ་སླེབས་ཡོང་ད། ད་ང་ཚོ་ག་རེ་བྱེད་ཡ་རེད། Inverse ལབ་ཡ་ཡོད་དེ་བྱེད་དགོས་ཀྱི་རེད། ད་ལྟ་ང་ཚོ་ད་ལྟ་འདི་བལྟ་འོང་དུས་དེ་ག་ལ་བལྟས་ཚེ་ཡང་ཁོ་ཕར་འགྲོ་བྱེད་ད་དེ། དེ་ག་ལ་ཚུར་ཚུར་ཚུར་སླེབས་དེ་ད་ཅི་ད་དེ་ད་གིན་ཧ་གོ་མ་ར། ད་ལྟ་དེ་ག་ལ་འགྲོ། ད་ག་ནང་བཞིན་Quick Selection Tool ལ་འགྲོ། དེ་ག་ལ་སྡོམ་ཐག་ག་ལ་བཞག་དེ་ཏོག་ཙམ་མར་ཆུང་རུ་བཏང་ཡ། ཆུང་རུ་མ་བཏང་ན་ཕར་ཕྱོགས་གཞན་པ་འགྲོ། ད་ལྟ་དེ་ང་ཚོ་གི་འཐེན་ཐག་ག་བཞག་དགོས་རེད། སྡོམ་ཐག་ག་ག་རེ་བཞག་ཡ་མ་རེད། གང་ཡིན་ཟེར་ན་ད་ལྟ་དེ་ང་ཚོ་ཕར་ཕྱོགས་བདམས་དེ་རེད་མ་གཏོགས་ཨ་ནི་building བདམས་ཡོད་མ་རེད། བྱས་ཙང་འདུག་སེ་བྱས། ཡིན་ན་ད་ཕར་ཕྱོགས་ད་གཞན་པ་ནང་ན་ཡག་པོ་དེ་འདྲ་རང་ན་ཡོང་མི་འདུག་དེ། ཡིན་ན་ཨོ་སི་ཅིག་ད་ཁོ་རང་ག་ཚོད་དགོས་དགོས་ཀྱི་འགྲོ་ཞིག་ད་འདུག་སེ་བྱས་ར། འདུག་སེ་བྱས་ཚར་བ་ཡིན་ན་ད་དེ་ནི། ང་ཚོ་གི་དེ་ལས་དེ་ག་ལ་ཅིག་ཡོང་ཙིག་ཙིག་ཡོད་མ་ལ་ཅིག་ནི་ད་ག་ནང་བཞིན་གྱི་བྱེད། ཨ་ནི་Select Inverse ལབ་ཡ་དེ་ག་འགྲོ་བྱ་རེད། དེ་ག་ཅིག་འགྲོ་ཚར་བ་ཡིན་ན། དེ་ནི་ང་ཚོ་ཀོན་ཊོལ་ཇེ་བྱས་པ་ཡིན་ན། ད་གིན་ཡིན་ན་ནམ་མཁའ་དེ་མ་གཏོགས་སླེབས་ཀྱི་མི་འདུག་ད་འདི་ལྟ་བ་ཡིན་ན་དེ་ཁོ་རང་ད་བིལ་ཌིང་བྱོས་ར་བིལ་ཌིང་དེ་སླེབས་སོང་། ཨ་ནི་ད་གནམ་རྒྱལ་པོ་རྒྱལ་ཡིན་པས་ན་ད་གནམ་རྒྱལ་པོ་རྒྱལ་དེ་དཔེ་སྟབས་བདེ་བོ་ར་མུབ་ཊུལ་ག་འགྲོ་འདུག་སེ་ཁྱེར། དགོངས་དག་དེ་འདི་གཞན་པ་ཞིག་གི་ལས་ཤིག་བཏང་གི་དེ་ཕེ་ནས་བ་ཇུ་བྱོས་ར་དེ་ཁེ་ལས་ད། དེ་ག་ལ་འགྲོ་དེ་ག་ལ་འགྲོ་ཡ་རེད། དེ་ག་ལ་འགྲོ་དེ་ནི་འདུག་སེ་ཕ་ཁྱེར་རོ་ཡིན་ན། དེ་ག་ལ་འགྲོ་ར་དེ་ནི་འདུག་སེ་ཕ་ཁྱེར་བ་ཡིན་ན། འདུག་སེ་ཁྱེར་དེ་དེ་འོག་ལ་འདུག་སེ་མར་བཞག་པ་ཡིན་ན། དེ་ནི་གནམ་སྐོར་རྒྱལ་པོ་རྒྱལ་ཚར་སོང་། འོ་དེ་ཀུ་ཝིག་སི་ལེག་ཤན་ལབ་ཡ་ཊུལ་དེ་ནི་འདྲ་བོ་ཞིག་རེད། ཕྱི་ད་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་མཁན་མང་ཆེ་བ་ཞིག་ག་རེ་བཏང་གི་རེད། ཨ་ནི་ཀུ་ཝིག་སི་ལེག་ཤན་དང་མེ་ཇིག་ཝོན་བྱས་ད་ག་ནང་བཞིན་གྱི་དེ་ནི་དེ་འོག་ལ་མར་ཡོང་བ་ཡིན་ན། དེ་ནི་པེན་ཊུལ་ཞིག་རེད། དེ་ཚོ་སི་ལེག་ཤན་བེད་སྤྱོད་བཏང་གི་རེད། ཡིན་ན་ཡང་དེ་གས་དེ་ཁོ་ང་ཚོ་དེ་ཡང་དེ་ནས་མར་སློབ་ཚན་རྗེས་མ་དེ་མར་ཡོང་ཡ་ཡིན། དེ་གས་དེ་ཡང་ག་ལ་བར་དཀའ་ལས་ཁག་དང་དེ་ཡག་འགྲོ་ཡོད་སྐད་ཆ་རེད། དེ་རིང་བརྙན་ཐུང་དང་དེ་རིང་རྗེས་ད་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།